གཞོན་སྐྱེས་ནུས་སྟོབས་ཀྱི་ཟབ་སྦྱོང་འདིའི་ཐོག་ཕེབས་པའི་སྐུ་ངོ་དྲུང་ཆེ་དང་། ཨ་ནི་ང་ཚོ་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་ལགས་རེད། ང་ཚོ་ལས་བྱེད་རེད། རྣམ་པ་ཚོ་དེ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚང་མ་ལ་ངས་ཐོག་མར་ཞོགས་པ་བདེ་ལེགས་དང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ཙང་ཞུ་འདོད་བྱུང་། ད་ལྟ་དེ་ཁོང་རྣམ་པ་གཉིས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་རེད། དེ་རིང་ང་ཚོ་དེ་ཟབ་སྦྱོང་འདི་ཆགས་ཀྱི་འདུག་བ། ད་ཐོག་མ་གཅིག་བྱས། འདིའི་ནང་ནས་མ་འདྲ་ཅིག་ག་རེ་ཟེར་ན། ཕུལ་བྱུང་སློབ་ཡོན་བཞེས་མཁན་གྱི་སློབ་ཕྲུག་འདི་གས་ཀྱི་ཆེད་དུ་དམིགས་ནས་ཡིན་དུས་ཙང་ནས། རྣམ་པ་ཚོ་འདིར་ཕེབས་པ་འདི་གས་འདི་ད་ང་ཚོ་བོད་པའི་གི་སློབ་ཕྲུག་ནང་ནས་ད་རྩེ་ཕུད་འདི་གས་དེ་རེད་བ། འཛིན་གྲྭ་12ཀྱི་ག་རེ་ཟེར་དགོས་རེད། ཡིག་རྒྱུགས་ཀྱི་གྲུབ་འབྲས་ཙམ་མ་ཡིན་པའི་རེད་བ། འདིའི་ཐོག་ལ་ཡང་ཕྲུ་གུ་གི་ཤེས་སྤྱོད་རེད། ཨ་ནི་བོད་ཡིག་གནས་ཚད་རེད། ད་ག་ནང་བཞིན་སློབ་གྲྭའི་ངོས་ནས་རྒྱུན་དུ་ཕྲུ་གུ་གི་ད་ཅིག་ཀུན་སྤྱོད་དང་འདི་གས་དེ་ཚང་མ་ཚུར་རུབ་རུབ་བྱས་ནས་ཕྲུ་གུ་དེ་དངོས་གནས་རྩེ་གྲ་ཡག་པོ་ཞིག་འདུག་བསམ་པ། འདི་གས་འདི་ལ་སློབ་ཡོན་ཕུལ་བའི་གི་ད་ཁོངས་ཅིག་ཆགས་བསྡད་ཡོད་རེད་རྣམ་པ་ཚོ། དེ་ཡིན་དུས་ཙང་ནས་ཨ་ནི་ད་རིང་ང་ཚོའི་ཟབ་སྦྱོང་འདིའི་ཐོག་ལ་ཡང་ད་ཕལ་ཆེར་ད་ལྟ་བསོད་ནམས་ལགས་གསུང་ཡ་བྱས་ན་75ཙམ་ཅིག་ང་ཚོས་འབྲེལ་བ་ཞུས་པ། ཡིན་ནའི་རྣམ་པ་ཚོ་15དེ་ཕེབས་འདུག་བ། ད་15ཕེབས་མཁན་འདི་བསྔགས་བརྗོད་ཡོད་རེད་བ། རྣམ་པ་ཚོ་ལ་ཡང་བསྔགས་བརྗོད་ཡོད། དཔེ་མི་སྲིད་ཡག་པོ་རེད་ད། ང་ཚོ་ག་རེ་ཟེར་ན། ང་ཚོས་འདི་འདྲའི་གོ་སྒྲིག་བྱས་པ་རེད་དེ། ད་དོ་སྣང་བྱེད་མཁན་མེད་པ་ཡིན་ན་ཨ་ནི་ཁག་པོ་རེད་འདུག་བ། ད་ངས་དཔེ་ད་ཅིག་ལོ་རྒྱུས་དང་མཉམ་དུ་ད་ག་ཅིག་ཞུས་བཞག་ཡོད་ན་རྣམ་པ་ཚོ་ཐུགས་ཕན་གསོས་ཀྱི་རེད་བསམ་འདུག་ང་ཚོའི་སྔོན་མའི་གི་སྐབས་ལ་ཡིན་པ་ཡིན་ན་རེད་བ། ད་སློབ་གྲྭ་གི་སྐབས་ལ་ཡིན་པ་ཡིན་ན། ཕྲུ་གུ་ལ་ཡ་འགོ་ཁྲིད་ཟབ་སྦྱོང་དང་ཅིག་འདི་འདྲས་ཀྱི། ད་ང་ཚོ་ཡིན་ན་དེང་སང་ཡིན་ན་མདུན་ལམ་སློབ་སྟོན་དང་ཅིག་ཡོད་རེད་བ། འདི་འདྲས་ཀྱི་གོ་སྐབས་ཁོ་རང་ཡོད་མ་རེད་བ། ད་དྲང་པོ་ཞུས་པ་ཡིན་ན་རེད་བ། ཨ་ནི་དེང་སང་ནང་བཞིན་ཕ་མ་དང་ཕ་མ་དེ་ཚོ་ཡི་ཤེས་ཡོན་ཡོད་མ་རེད་བ། ད་རྣམ་པ་ཚོའི་དུས་ཚོད་འདི་ལ་ཕ་མ་ཡིན་པ་ཡིན་ནའི་ཤེས་ཡོན་ཡོད་རྒྱུ། ང་རང་ཚོ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་དེ་གཞུང་ཅིག་ཡོད་པ་བྱས། གཞུང་འདིའི་འོག་ལ་ཤེས་རིག་ལས་ཁུངས་བྱས། ཤེས་རིག་ལས་ཁུངས་འོག་ནས་ཕྲུ་གུ་སོ་སོ་སོ་ལ་ཡ་ཕར་ཅིག་སློབ་ཡོན་དང་མཐུན་འགྱུར་སྦྱར་ཡ་རེད། མདུན་ལམ་སྤྲད་ཡ་རེད། དེ་འདྲ་མང་པོ་ཅིག་གོ་སྒྲིག་བྱས་དུས། འདི་མི་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། སྔོན་མ་ང་ཚོའི་དུས་ཚོད་ལ་ཡ་དེ་འདྲ་ཡོད་དགོས་མ་རེད་བ། ད་ཀོ་ལེཇ་ཅིག་ནང་ལ་ཡ་འཛིན་གྲྭ་12ཐོན་ནས་འགྲོ་དུས་ག་པར་འགྲོ་གི་ཡོད་མེད་ཁས་ཤེས་ཀྱི་ཡོད་མ་རེད། ང་ཚོའི་དམིགས་ཡུལ་འདི་ག་རང་རེད། ད་ང་ཚོའི་སྐབས་ལ་ཡིན་པ་ཡིན་ན་ད་དཀའ་ངལ་ཆེན་པོ་ཅིག་གི་སྐབས་ལ་ཡ་ང་ཚོ་འཚར་ལོངས་བྱེད་རྒྱུ་ཡིན་དུས་ཙང་ནས། ག་དུས་ཡིན་པ་ཡིན་ནའི་ང་ཚོ་སློབ་གྲྭའི་ནང་ལ་འཛུལ་ཚར་བའི་གཞུག་གུ་ལ་འཛིན་གྲྭ་12ཐོན་ཀོ་ལེཇ་ཐོན་ནས་དམིགས་ཡུལ་ག་རེ་ཡིན་པ་ལབ་དུས། ཨོ་ང་བོད་གཞུང་གི་ཞབས་ཕྱི་ཞུ་ཡ་ཡིན་ཟེར་ལབ་ཡོད་ར། ཨོ་ཕ་མ་ཚོ་ཡིན་པ་ཡིན་ན་ཨོ་ད་བོད་གཞུང་གི་ཞབས་ཕྱི་ཞུ་ཐུབ་པ་དགོས་རེད་ད་ཟེར་ལབ། གཅིག་འདི་རེད། གཉིས་པ་འདི་ལ་ད་ཨོ་ད་འདི་མེད་ན་སློབ་གྲྭ་ཡོད་དུས་ཙང་ནས་སློབ་གྲྭའི་ནང་ལ་ཡ་དགེ་རྒན་བྱས་ན་ཡག་པོ་མེད་འགྲོ་ཟེར་འགྲོ། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བཙན་བྱོལ་ལ་ཡ་གྱར་ནས་གལ་ཆེ་ཤོས་དེ་སྐུ་མདུན་བཀའ་གནང་གི་འདུག་པཎྜི་ཏ་ནེ་རུ་ལྷན་དུ་ཡ་གལ་ཆེ་ཤོས་དེ་འཐབ་རྩོད་བྱེད་མཁན་གྱི་མི་རིགས་དེ་ལ་གལ་ཆེ་ཤོས་དེ་མི་རིགས་དེ་གི་ཤེས་ཡོན་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་སློབ་གྲྭ་བཙུགས་ཡས་དེ་གལ་ཆེན་པོ་རེད་གསུངས་བྱས་ནས་སློབ་གྲྭ་ཟུར་དུ་བཙུགས་གནང་འདུག་བོད་པའི་སློབ་གྲྭ་སྐབས་དེ་དུས་ཟུར་དུ་བཙུགས་གནང་ནས། ད་ད་ལྟ་ང་ཚོ་མུ་མཐུད་ནས་འདི་འདྲ་བྱས་བྱས་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་ནས། ཨ་ནི་ཐོན་ཡོང་མཁན་འདི་ཚོ་གིས་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ལས་རིགས་འདྲ་མིན་ཐོག་ལ་ཡ་གཞུང་ཞབས་གནང་ཡ་རེད། སྨན་པ་གནང་ཡ་རེད་རོ། ད་ག་རེ་ཡིན་པ་ཡིན་ནའི་ད་གང་ལྟར་སོ་སོའི་གི་སྒྲིག་འཛུགས་ནང་ལ་ཡ་སོ་སོའི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་ཐུབ་མཁན་མང་པོ་ཅིག་འདི་གས་འདི་ཡར་བསྐྲུན་ཐུབ་ཡ་དེ་ཐོག་མར་རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་འདྲས་ཅིག་བཞེས་ནས་བོད་པའི་སློབ་གྲྭ་ཟུར་དུ་བཙུགས་ནས་རོ། དེ་འདྲས་ཅིག་བྱས་པའི་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་ད་ལྟ་བར་འདུག་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་པ། དེ་འདྲས་ཡིན་དུས་ཙང་ནས་ང་ཚོའི་སྐབས་ལ་དུས་ཚོད་དེ་འདྲས་ཡོད་མ་རེད། ཡིན་ནའི་རོ། ད་སྐབས་དེ་དུས་དམིགས་ཡུལ་རེད། དེ་ཚོ་ཚང་མ་ཆེན་པོ་དེ་འདྲས་གང་ཡང་ཡོད་མ་རེད། དེ་དུས་ཌོག་ཊར་བྱེད་ཀྱི་ཡིན་པས་ཅིག་ཨིན་ཇི་ནེར་བྱེད་ཀྱི་ཡིན་ཟེར་མཁན་དེ་འདྲས་ཡོད་ཡོད་མ་རེད། མང་ཆེ་ད་གཞུང་ཞབས་ནང་ལ་ཡ་འཛུལ་མཁན་དཔེ་མང་པོ་ཡོད་རེད། དེ་དུས་ང་ཚོ་གཞུང་ཞབས་ནང་ལ་ཚུད་པ་ཡིན་ན་ཞེ་པོ་ཡག་པོ་ཞིག་བརྩི་ཡོད་རེད། ད་འདི་ག་རེ་ཟེར་ན་དེ་དུས་ནས་སོ་སོའི་གི་གཞུང་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་དེ་གས་དེ་བསམ་ནས། ད་དམིགས་ཡུལ་གཅིག་ལ་སེམས་ནས་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་བསམ་ནས་འགྲོ་བསྡད་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་འདི་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་ནའི་ད་ད་ལྟ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཤག་གཞུང་གི་མཐུན་འགྱུར་རེད། རོགས་རམ་རེད། དེ་གས་དེ་ཚང་མ་སྦྱར་ཡོང་དུས་ཙང་ནས་འདི་ལ་ཡ་དོ་སྣང་གནང་བྱས་ནས་རེད་བ། མ་འོངས་པ་སློབ་སྦྱོང་ཞིག་ཐོན་པ་ཡིན་ནའི་རེད་བ། ཨོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་དང་ང་སློབ་གྲྭ་འདི་འདྲ་ཅིག་ནས་ཡ་འཚར་ལོངས་བྱུང་ཡ་འདི་གས་འདི་ཚང་མ་ངའི་ཕ་མ་དང་འདི་གས་འདི་ཚང་མས་ཀྱི་བཀའ་དྲིན་བརྟེན་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་གཟིགས་པ་ཆེན་པོ་ཅིག་གི་གནང་ནས་འདི་འདྲ་ཅིག་བྱུང་ཤག་སོང་ཙང་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན་འདི་ག་དུས་ཡིན་ནའི་མ་བརྗེད་པའི་ཐོག་ནས་རེད་བ། སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ། ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཐོག་ནས་འདི་ལ་ཡང་ངས་ཞབས་འདེགས་ག་རེ་སྒྲུབ་ཐུབ་རེད་བསམ་པའི་གི་བསམ་བློ་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་གཞན་པ་དང་འདྲ་གི་མ་རེད་ད། ཁྱེད་རང་ཚོ་མཐོ་རིམ་སློབ་གྲྭ་འདྲ་མ་འདྲ་ནང་ལ་འགྲོ་གི་ཡོད་རེད་བ། རྒྱ་གར་སྤུ་གུ་ཡོད་རེད་ད། གམ་ད་འདྲ་མ་འདྲ་ཡོད་རེད་བ། ཡིན་ནའི་ཁོང་ཚོ་དང་མ་འདྲ་ང་ཚོ་ལ་ལས་འགན་དེ་ག་རེ་རེད། ང་ཚོ་འཐབ་རྩོད་བྱེད་མཁན་ཅིག་རེད། སོ་སོའི་ལུང་པ་ཡོད་མ་རེད། ད་ལྟ་ཁོང་རྣམ་པ་གཉིས་གསུངས་སོང་། བོད་ནང་ལ་ཡིན་པ་ཡིན་ན་ཞེ་པོ་ཛ་དྲག་རེད་ད། ད་ལྟ་སོང་ནང་བཞིན་བཅའ་སྡོད་སློབ་གྲྭ་རེད། ད་ག་ནང་བཞིན་མི་རིགས་ད་ལྟ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཁྲིམས་ཡིག་ལབ་ནས་ཁྲིམས་ཡིག་གཏན་འབེབས་བྱེད་དགོས་རེད་བ། ད་བོད་ནང་ལ་ཡ་རྒྱ་ནག་གཞུང་གིས་བོད་མི་ཚོའི་ཐོག་ལ་ཡ་དྲག་གནོན་དང་གདུག་རྩུབ་ཀྱི་སྲིད་བྱུས་འདི་ཞེ་པོ་ཅིག་ད་ལམ་ལྷོང་མ་བྱུང་ནས་འདིའི་གི་འོག་ནས་ཡིན་པ་ཡིན་ནའི་བོད་མི་ཚོས་ཀྱི་དཀའ་ལས་བརྒྱབ་ནས་སོ་སོའི་རིག་གཞུང་དང་མི་རིགས་དང་སྐད་ཡིག་གི་དོན་དག་ལ་ཡ་དཀའ་ལས་བརྒྱབ་ནས། ད་གང་ལྟར་དྲག་གནོན་འོག་ལ་ཡ་རྒྱ་མི་གིས་མེད་པ་བཟོ་ཐུབ་མེད་དུས་ད་ཁྲིམས་ཀྱི་ངོ་བོ་ཐོག་ནས་ཨ་ནི་བོད་ནང་ལ་ཡ་བོད་མི་འདི་གའི་འདི་གི་སྐད་ཡིག་དང་མི་རིགས་ད་སོ་སོའི་རིག་གཞུང་འདི་གའི་རྩ་མེད་བཟོ་ཡ། སྤུ་གུ་ཆུང་ཆུང་ནས་ཡིན་པ་ཡིན་ནའི་བོད་པའི་ཞག་རྩི་ཁྱོན་ནས་མེད་སྐྱོ་ཅིག་བོད་པའི་བསམ་བློ་རྩ་བ་ནས་མེད་པ་འདི་འདྲས་བཟོ་ཡ་གི་སྲིད་བྱུས་ཟིན་གི་འདུག་ད་འདི་འདྲས་ཀྱི་སྲིད་བྱུས་ལ་ཡང་ང་ཚོས་གདོང་ལེན་ག་རེ་བྱེད་དགོས་རེད་ལབ་དུས་ང་ཚོ་བོད་ནང་ལ་ཡང་ང་ཚོ་གལ་ཆེ་ཐུབ་ཡ་ཡོད་མ་རེད་བ། ཡིན་ནའི་ང་ཚོ་རང་དབང་ལུང་པ་ནང་ལ་ཡོད་དུས་ད་སོ་སོའི་སྐད་ཡིག་དང་སོ་སོའི་མི་རིགས་སོ་སོའི་རིག་གཞུང་། རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ནའི་འཛམ་བུ་གླིང་ལ་ཡ་བོད་པའི་མི་རིགས་འདི་བཟང་སྤྱོད་ལྡན་པ་ཡ་རབས་སྤྱོད་བཟང་དྲང་པོ་དྲང་གཞག་ཡོད་རེད་གསུང་ཡ་འདི་ག་དུས་ཡིན་ནའི་འཛམ་བུ་གླིང་ལ་ཡ་བཀའ་སློབ་གནང་བསྡད་ཡ་འདི་ང་ཚོས་ལག་ལེན་བསྟར་དགོས་འདུག་བ། བོད་ནང་ལ་ཡ་རྒྱ་མི་གིས་འདི་འདྲ་ཞིག་བྱེད་ཀྱི་ཡོད་དུས་ང་ཚོ་རང་དབང་ནང་ཡོད་མཁན་ཚོས་ཀྱིས་ག་རེ་བྱེད་ཐུབ་ཀྱི་རེད། སོ་སོའི་ངོས་ནས་བྱེད་ཐུབ་ཡ་འདི་བྱེད་དགོས་འདུག་བ། མི་ལ་ཕར་མ་བཤད་གོང་ནས། དེ་འདྲ་སོང་ཙང་ཡ་རབས་བཟང་སྤྱོད་རེད། སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་འདི་རྩ་ཆེན་པོ་ཞེ་པོ་ཡིན་བསམ་བྱས་ནས་སོ་སོས་ཀྱིས་འདི་བོད་ནང་ལ་ཡོད་པའི་གི་བོད་མི་ཚོའི་གི་དཀའ་སྡུག་དང་འདི་གས་འདི་སེམས་ལ་བཞག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་སྙིང་ལ་བཅངས་ནས་སོ་སོས་ཀྱིས་ད་མི་རིགས་ལ་ཡ་ག་རེ་བྱེད་ཐུབ་ཡོད་བསམ་པའི་གི་བསམ་བློ་འདི་འཁྱེར་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མ་འོངས་པ་རྣམ་པ་སློབ་སྦྱོང་ཐོན་ནས་ད་སོ་སོ་སོའི་ལས་རིགས་ནང་ལ་ཡ་ད་དེ་རིང་ཆ་བཞག་པའི་རྣམ་པ་ཚོ་འདྲ་མ་འདྲ་སློབ་ཚན་འདྲ་མ་འདྲ་ཐོག་སློབ་སྦྱོང་གནང་མཁན་འདུག་བ། ད་སློབ་སྦྱོང་ཐོན་པའི་ཁ་ཐུག་ལ་ཡ། ང་ཚོའི་གི་དམིགས་ཡུལ་དེ་ང་སང་ཉིན་ལས་ཀ་ག་རེ་ཞིག་རག་གི་རེད་རེད་བ། ང་འཚོ་བ་ག་འདྲ་སྐྱེལ་དགོས་རེད་བསམ་ཡ། འདི་ཙམ་མ་རེད་བསམ་གྱི་འདུག་སང་ཉིན་ང་སློབ་སྦྱོང་ཐོན་ཚར་བྱུང་ང་རང་ཅིག་ལས་ཀ་རག་ཡ་དང་ཅིག་ཞོར་ལ་ཡ་ད་གང་ལྟར་སོ་སོའི་མི་རིགས་དང་སོ་སོའི་སྤྱི་ཚོགས་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་སྒྲིག་འཛུགས་འདི་རེད། མི་རིགས་འདི་ལ་ངས་ག་རེ་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། རེད་བ། ངས་ག་རེ་བྱེད་ཐུབ་ཡ་ཡོད་རེད་བསམ་ནས་བསམ་བློ་དང་པོ་དེ་འདི་འཁྱེར་དགོས་རེད་བསམ་གྱི་འདུག་ང་ཡང་ད་ཅིག་ཁེ་ཕན་ཆེ་ག་བ་ཡོད་རེད། ཁེ་ཕན་ཆེ་དེ་འདྲའི་ད་ཕལ་ཆེར་ད་ཅིག་ལས་ཀ་ད་དེ་འདྲའི་ཡོང་གི་རེད་དེ། ཡིན་ནའི་མ་འོངས་པ་ལ་རེད་བ། སོ་སོ་ད་ཅིག་མི་ཚེ་རྒན་རབས་ཆགས་ནས་མི་ཚེ་གཞུག་ལྟེ་བ་སླེབས་དུས་སོ་སོ་ཕྱི་བལྟས་ཅིག་ལབ་པ་ཡིན་ན་རེད་བ། ཨོ་ངེད་ཀྱི་མི་ཚེ་འདིའི་ནང་ལོགས་ལ་ཡ། སོ་སོའི་གི་རྒྱལ་ཁབ་དང་མི་རིགས་འདི་དཀའ་ངལ་ཆེ་བའི་ཁ་ཐུག་ཉག་ཕྲ་བའི་ཁ་ཐུག་རྒྱལ་བ་རིན་པོ་ཆེས་སྐུ་ལས་འདི་འདྲ་ཞིག་བསྐྱོན་ནས་འཛམ་བུ་གླིང་ལ་ཡ་འདི་ག་ཙམ་ཞིག་སྐུ་ལས་བསྐྱོན་ནས་དགུང་ལོ་འདི་ག་ཙམ་ཕེབས་པའི་བར་དུ་སྐུ་ལས་བསྐྱོན་པ་འདི་ལ་ཡ། ཨོ་ངའི་གི་ངོས་ནས་ག་རེ་ཞབས་འདེགས་བསྒྲུབས་འདུག་བསམ་ནས་སོ་སོས་ཕྱི་བལྟས་ཤིག་ལོག་ནས་བལྟས་པ་ཡིན་ན་རེད་བ། ཨོ་ངེད་ཀྱི་མི་ཚེ་འདི་ང་རང་རང་དོན་གཅིག་པོ་དོན་དག་ལ་ང་རང་ཁེ་ཕན་གཅིག་པོ་དོན་དག་ང་རང་གི་དཔལ་འབྱོར་ས་ཡ་གཅིག་པོ་དོན་དག་ལ་བྱས་འདུག་བསམ་པ་བྱུང་བ་ཡིན་ན་ཨ་ནི་མི་ཚེ་འདི་ག་འདྲའི་འགྲོ་རྒྱུ་ཡོང་ས་རེད་ར། འདི་ལས་ངེད་ཀྱི་མི་ཚེ་འདི་ནང་ལ་ངེད་ཀྱི་དངོས་གནས་ད་ཉག་ཕྲ་བའི་སྐབས་ལ་ཡ་ཨ་ནི་སོ་སོའི་མི་རིགས་དང་རིག་གཞུང་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ང་རང་གི་སྤྱི་ཚོགས་ལ་ཡ་ཞབས་འདེགས་འདི་འདྲ་ཞིག་བསྒྲུབས་འདུག་བསམ་པ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་མ་འོངས་པ་ལ་སློབ་སྦྱོང་ཐོན་པའི་སྐབས་ལ་ཡིན་པ་ཡིན་ནའི་རེད་བ། ལས་རིགས་ག་བ་ཞུགས་པ་ཡིན་ནའི། སོ་སོའི་སྤྱི་ཚོགས་དང་འབྲེལ་བ་མཐུན་དགོས་ཡ། སོ་སོའི་མི་རིགས་སོ་སོའི་སྐད་ཡིག་རེད་བ། འདི་གས་འདི་སྲུང་སྐྱོབ་དང་དེའི་ཆེད་དུ་ག་རེ་བྱེད་དགོས་འདུག་བསམ་པའི་གི་འདིའི་ཐོག་ལ་ཡང་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན། ཉེ་ཆར་བོད་ནང་ལ་རེད་བ། ཨ་མདོ་མགོ་ལོག་ད་ད་ལྟ་གནས་ཚུལ་ད་ཉིན་ཤས་སྔོན་ལ་བྱུང་བའི་གནས་ཚུལ་དེ་འདྲ་ཆ་བཞག་ཡོད་ན་ཨ་མདོ་མགོ་ལོག་ཁུལ་ལ་ཡ་རེད་བ། ཨ་ནི་བོད་ལྗོངས་གནའ་དེང་ཤེས་ཡོན་སློབ་གླིང་ལབ་ཡ་དེ་རྒྱ་ནག་གཞུང་གིས་སྒོ་བརྒྱབ་འདུག་བ། ག་རེ་བྱས་ནས་སྒོ་བརྒྱབ་ལབ་དུས་འདི་ནང་ལ་ཡ་དམར་ཤོག་གི་ལྟ་བ་ཁྲིད་ཀྱི་མི་འདུག་ཟེར་བ། དམར་ཤོག་གི་ལྟ་བ་སློབ་ཚན་ནང་ལ་ཁྲིད་དགོས་རེད་ཟེར་བ། ད་དམར་ཤོག་གི་ལྟ་བ་སློབ་གྲྭའི་ནང་ལ་ཁྲིད་ཡ་རེད། ད་ག་ནང་བཞིན་གྲོང་གསེབ་ཁག་ཆུང་ཆུང་འདི་ཚོའི་ནང་ལ་ཡིན་པ་ཡིན་ནའི་ཨ་ནི་ནང་མི་རེ་རེ་ནང་ནས་དམར་ཤོག་ཚོགས་པའི་ནང་ལ་ཡ་འཛུལ་དགོས་ཡ་དེ་འདྲས་བཟོས་ནས་གང་ལྟར་བོད་ནང་ལ་ཡ་ག་དུས་ཡིན་པ་ཡིན་ནའི་དམར་པོའི་ལྟ་བ་དང་ཚང་མ་གཅིག་གྱུར་བ་ལ་གི་མི་ཞི་ཅིན་ཕིང་གི་སྲིད་བྱུས་ནང་ལ་ཡ་མི་རིགས་གཅིག་སྐད་ཡིག་གཅིག་ཚང་མ་གཅིག་ཟེར་གི་འདུག་ཚང་མ་གཅིག་ཡོང་ཡ་གང་ཡང་ཡོད་མ་རེད་བ། ང་ཚོ་ང་རང་ཚོ་སོ་སོའི་སྐད་ཡིག་དང་རིག་གཞུང་ཚང་མ་ལོགས་ཀ་ཡོད་པ་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲས་ཀྱི་ཛ་དྲག་གནས་སྟངས་རེད། ད་ག་ནང་བཞིན་བོད་ནང་ལ་ཡ་སྒེར་གྱི་སློབ་གྲྭ་དེ་འདྲས་བཙུགས་བཞག་རྒྱུ། ལྷག་པར་དུ་སྒེར་གྱི་སློབ་གྲྭ་དེ་ཚོའི་ནང་ལ་ཡ་བོད་པའི་ཆོས་དང་རིག་གཞུང་སློབ་ཁྲིད་བྱེད་ས་དེ་ཚོ་རྒྱ་ནག་གཞུང་གིས་དམ་དྲག་བྱས་ནས་སྒོ་བརྒྱབ་བཅུག་འདུག་བ། དེ་འདྲའི་སྒོ་བརྒྱབ་བཅུག་དུས་ད་ང་ཚོ་བོད་ནང་ལ་གལ་ཆེ་ཐུབ་ཡ་ཡོད་མ་རེད། ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་དུས་ད་ག་རེ་བྱེད་དགོས་འདུག་འདི་རྣམ་པ་ཚོ་ད་ལྟ་བསོད་ནམས་ལགས་གསུངས་ནང་བཞིན་ཁྱེད་རང་ཚོ་ཀོ་ལེཇ་ནང་ལ་ཡོད་དུས་ཙང་ནས། རྒྱུན་དུ་སོ་སོའི་ཤེས་ཡོན་གནང་ཡ་དེ་གལ་ཆེན་པོ་རེད་དེ། སོ་སོའི་གི་སྐད་ཡིག་དང་སོ་སོའི་རིག་གཞུང་འདི་ལས་དོ་སྣང་གནང་བ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ང་ཚོའི་གི་ཟབ་སྦྱོང་གོ་སྒྲིག་ཞུ་ཡ་དེ་ཡང་རྣམ་པ་ཚོ་ད་མཐོ་རིམ་སློབ་གྲྭར་ཕེབས་པའི་ནས་འཛིན་གྲྭ་12ནས་ཐོན་པའི་བར་དེ་ལ་ཏོག་ཙམ་ཞིག་བར་བརྒལ་འདྲ་བོ་བྱུང་བ་ཡིན་ན། འདི་མཐུད་བྱས་རྣམ་པ་ཚོའི་ནང་ལ་ཡང་སོ་སོའི་གི་ཤེས་ཡོན་གྱི་ནུས་པ་དང་རྩལ་ཡོད་པ་དེ་གོང་དུ་ག་འདྲས་སྤེལ་དགོས་འདུག་བསམ་པའི་ང་ཚོའི་དམིགས་ཡུལ་དེ་བཅངས་ནས་འདུག་གོ་སྒྲིག་ཞུས་ཡོད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོས་ད་ཅིག་ ཉི་མ་གཉིས་ཀྱི་ཟབ་སྦྱོང་འདིའི་རིང་ལ་ཡ་ར་ཨ་ནི་ག་རེ་ཟེར་དགོས་རེད། ཐུགས་སྣང་ཆེན་པོ་དང་ཨ་ནི་སོ་སོས་མ་ཤེས་པ་དང་ཅིག་དོགས་འདྲི་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཡར་དྲི་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་དཔེར་ན་ཡང་ཡང་ང་ཚོ་སློབ་གྲྭ་ནང་ལ་སྐབས་རེ་འདི་འདྲ་ཡོང་གི་འདུག་བ། སློབ་གྲྭ་ནང་ལ་ད་ང་ཚོ་སློབ་གྲྭ་ཡིན་ནའི་རེད། ཟབ་སྦྱོང་འདི་འདྲ་ཡིན་པ་ཡིན་ན་ག་བ་ཡིན་ནའི་ཡང་དྲི་བ་དང་འདི་འདྲ་དྲིས་པའི་ཁ་ཐུག་ལ་ཡ་གསང་པོ་མ་བྱས་བྱས་ནས་ངོ་ཚ་སྣང་བྱེད་ཡ་འདྲ་བོ་ཞིག་འདུག་དྲི་བ་དྲི་མཁན་དེ་མེད་ན་མ་ཤེས་མཁན་ལྐུགས་པ་ཡིན་པ་འདྲ་བོ་ཞིག་བརྩིས་ན་མ་རེད་བ། དྲི་བ་ག་ཚོད་དྲིས་སོ་སོའི་དོགས་པ་ག་ཚོད་སངས་པ་ཡིན་ནའི་འདི་སོ་སོ་ཤེས་ཡ་ལ་ཡང་ཁྱད་པར་འགྲོ་གི་འདུག་བ། འོ་འདི་འདྲ་སོང་ཙང་རྣམ་པ་ཚོས་ག་རེ་ཟེར་ཉི་མ་གཉིས་ཀྱི་ཟབ་སྦྱོང་འདི་ལ་ཐུགས་སྣང་ཆེན་པོ་ཞིག་གནང་རོགས་གནང་། འདི་ནས་ད་ལྟ་གསུང་ཡ་ནང་བཞིན་ང་ཚོ་ད་ཟབ་སྦྱོང་མཇུག་བསྡོམས་སྐབས་ལ་ཡ་རྣམ་པ་ཚོས་ཀྱི་དགོངས་ཚུལ་དང་འདི་འདྲ་གསུང་ཡ་བྱོས་རེད། འདི་ནང་ལས་རིམ་ནང་ད་ལྟ་འདི་ཡོད་ན་བསོད་ནམས་ལགས། ད་ཁོང་ཚོ་འདི་བ་ཕར་ཚུར་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་ཁྲིད་ཡ་དང་ཡང་ཕྱི་ལོགས་ལ་ཅིག་འདི་བ་ཉམས་མྱོང་བསགས་ཡ་དང་འདི་འདྲ་ཡོད་པ་ཡིན་ན་དུས་ཚོད་བྱུང་ན་ཅིག་གནང་ཐུབ་ན་ཡག་པོ་མེད་འགྲོ་བསམ་གི་འདུག་ག་ང་ཚོ་རྡ་རམ་ས་ལ་ཕེབས་པའི་ཞོར་ལ་ཡ་ཨོ་བོད་མིའི་སྒྲིག་འཛུགས་ཟེར་ན་ག་འདྲས་རེད། ག་འདྲས་གནང་གི་ཡོད་རེད། འདི་ནང་ལ་ཡ་ཡང་ཡང་ཤེས་ཡོན་དང་རིག་གཞུང་གི་བསྟི་གནས་ག་ཚོད་ཡོད་རེད་རེད་བ། དེ་ཚོ་ང་ཚོ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་གཏན་འཇགས་སློབ་གྲྭ་ཁག་ཟུར་བཙུགས་ཡོད་རེད། ད་ག་ནང་བཞིན་སོ་སོའི་གི་བོད་པའི་གི་སྐད་ཡིག་དང་རིག་གཞུང་གི་ཆེད་དུ་ད་རིག་གཞུང་གི་བསྟི་གནས་མང་པོ་བཙུགས་ཡོད་རེད། ད་ང་ཚོ་ས་རཱ་ཡིན་པ་ཡིན་ན་ས་རཱ་ལ་ཡ་བོད་ཀྱི་སྐད་ཡིག་དང་དེའི་གཅིག་པོ་ཆེད་དུ་མཐོ་རིམ་སློབ་གྲྭ་ཡོད་རེད། ཝཱ་ར་ཎ་སི་ལ་དེ་འདྲས་བཙུགས་གནང་ཡོད་རེད། དེ་འདྲས་སོང་ཙང་ཆེས་མཐོའི་གི་རིག་གནས་ཀྱི་བསྟི་གནས་མང་པོ་ཅིག་བཙུགས་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། དེ་འདྲས་སོང་ཙང་འདི་གས་འདི་རིག་གཞུང་གཅེས་སྐྱོང་བྱེད་ཡས་འདི་གི་བསྟི་གནས་འདི་གས་འདི་ཕྱག་ལས་ག་འདྲས་གནང་གི་འདུག་ག་རེ་རེད་འདུག་འདི་ང་ཚོ་དོ་སྣང་གནང་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། འདི་འདྲས་ཀྱི་ཐོག་ནས་རྣམ་པ་ཚོ་འདི་བར་དུས་ཚོད་བྱུང་བ་ཡིན་ན་ཡང་འདི་འདྲས་ལ་ཡ་ཕར་ཚུར་ཐུགས་ཞིབ་གནང་ཡ་དང་། ད་ཕེབས་པའི་ཞོར་ལ་རྡ་རམ་ས་ལ་བཞུགས་མཁན་འདི་འདྲས་ཡིན་ན་གནས་ཚུལ་ལོགས་ཀ་རེད། རྡ་རམ་ས་ལ་ཕྱི་ལོགས་ནས་ཕེབས་པ་འདི་འདྲས་ཡིན་པ་ཡིན་ན་འདི་བར་ག་རེ་ག་རེ་འདུག་རེད་བ། འདི་ཚོ་ལ་ཡ་ཐུགས་ཞིབ་གནང་བྱས་ནས་ཨ་ནི་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། འདི་འདྲའི་ཐོག་ནས་ད་ངས་སྐད་ཆ་རིང་པོར་ཆགས་འགྲོ་ཆགས་འགྲོ་བྱེད་ཐུབ་དགོས་མཁན་མེད། རྣམ་པ་ཚོ་ཉི་མ་གཉིས་ཀྱི་ཟབ་སྦྱོང་འདི་ནང་ལ་ཡང་ཐུགས་སྣང་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།